ནང་ལ་བཟོས་ཡོད་རེད་བ། འཛམ་གླིང་མང་ཆེ་ས་གི་གོ་བསྡད་ཀྱི་རེད། དེ་ནས་དེ་གཉིས་བར་ལ་འགལ་བ་རིགས་ཀྱི་མི་འདུག་པས་ཟེར་ཁྱོད་རང་ལ་སྐད་ཆ་ཁ་ཐུག་དྲི་བ་བཏང་སོང་ན། ཁྱོད་དེར་ལན་ག་འདྲ་ཟེར་རེད་བ། ད་ཁྱོད་རང་ཚོ་ད་ལྟ་བར་ང་ཚོ་བོད་དེ་རྒྱ་མིས་ཆ་ལོ་རྒྱུས་ཐོག་ནས་མ་རེད། ད་ལྟ་ཡང་མ་རེད་ཟེར་རེད། སྤེན་པ་ཚེ་རིང་གིས་བོད་དེ་རྒྱ་མིས་ད་ལྟ་བོད་ད་ལྟ་གི་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཡོད་ར། དེ་གཉིས་བར་ལ་འགལ་བ་རིགས་ཀྱི་མི་འདུག་པས་ཁྱོད་ཀྱི་གསལ་བཤད་ཅིག་ད་དངོས་གནས་ག་རེ་རེད་ཟེར་ཁོ་ཚོ་དྲི་བ་གཏོང་སོང་པ་ཡིན་ན། ཨ་ནི་དེ་ལ་ཁྱོད་ལན་ག་འདྲ་སྤྲད་ས་རེད་ཟེར་བ་དེ་གཅིག་ཟེར་བ། གཉིས་པ་དེ། ང་རང་ཚོ་ད་ཚང་མ་བོད་དེ་རྒྱ་མི་ད་ལྟ་ཡང་བོད་རྒྱ་མིའི་ཆ་ཤས་མ་རེད་ལ། ལོ་རྒྱུས་ཐོག་ནས་བོད་རྒྱ་མིའི་ཆ་ཤས་མ་རེད། ཡིན་ན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཀྱི་ཡོད་རེད་ར། གྲོས་ཚོགས་ནང་ལབ་ཀྱི་འདུག་ཁས་ལེན་མི་འདུག་བོད་དེ་ད་ལྟ་བོད་དེ་རྒྱ་མིའི་ཆ་ཤས་རེད་དང་མ་རེད་ཟེར་དུས་ཁོས་རེད་ཙང་ལབ་རོགས་བྱེད་ཀྱི་མི་འདུག་དེ་ནང་ནས་ཅིག་ད་དཔེར་ན་སྤྱི་འཐུས་ཡིན་ན་རེད། དཔེར་ན་བཀའ་ཤག་ཡིན་ན་རེད། བརྒྱ་ཆ་70་གི་ཁ་བཙུམ་བསྡད་ཀྱི་འདུག་ད་བོད་སྤྱིར་བསམ་བློ་གཏོང་མཁན་ཡིན་ན་ཁ་བཙུམ་བསྡད་དུས་ཚོད་རེད་པས། རྒྱ་བོད་ག་ཟེར་ན་ང་ཚོ་རྒྱ་མི་བོད་པ་བཙོང་གི་ཡོད་ད། བོད་རྒྱ་མིའི་ཆ་ཤས་རེད་ཟེར་དུས་ག་ལ་ཤི། ད་མང་ཆེ་ཁ་བཙུམ་བསྡད་སོང་ང་ནི་མི་ཁ་ཤས་གཅིག་པོ་གི་ཡར་ལོངས་བྱས་ཏེ་བོད་རྒྱ་མིའི་ཆ་ཤས་ད་ལྟ་རེད་དང་མ་རེད་ཟེར་ལན་སྤྲད་དུས་ཁོས་ལན་སྤྲོད་རོགས་བྱེད་མ་སོང་། དངོས་གནས་བྱས་ན་ཆ་ཚང་ལོངས་དགོས་ཡ་ཅིག་རེད་བ། དངོས་གནས་བོད་ལ་སེམས་ཤུགས་ཡོད་མཁན་ཅིག་ལྷག་བསམ་ཡོད་མཁན་ཅིག་བོད་སྤྱི་བསམ་གཏོང་གི་ཡོད་ན་ལོངས་དགོས་རེད་བ། དཔེར་ན་དབུ་དཀར་གཡུ་སྒྲོན་ལགས་ཡིན་ན་ལོངས་ཡོད་མེད་ངས་ཡང་མཐོང་མ་སོང་རེད་བ། གལ་སྲིད་ལོངས་མེད་ན་ག་རེ་བྱས་ནས་ཁྱོད་ལོངས་གི་མེད། ག་རེ་བྱས་ནས་དྲི་བ་གནང་གི་མེད་ཟེར་གྱི་རེད་བ། ཨོ་དེ་ངས་དྲི་བ་གཏོང་རྒྱུ་རེད་ཟེར། དེ་ངས་དྲི་བ་དེ། ལགས་སོ། དང་པོ་ངས་ཞུ་ཡ་ཡིན་ན་མང་པོ་ཞེ་དྲག་མེད། ད་ལྟ་དྲི་བ་བཏང་མཁན་རྣམ་པ་གསུམ་ཀ་ལ་བསྡུས་སུ་བསྡུས་སུ་བྱས་ནས། དང་པོ་དེ་བུ་མོ་སྒྲོལ་དཀར་ལགས་དཔེ་མི་སྲིད་ཡག་པོ་ལབ་སོང་། ང་རང་དཔེ་དགའ་སོང་། གང་ཡིན་ཟེར་ན། མ་འོངས་པ་ལ་ང་ཚོ་གི་བྱེད་དགོས་རེད་བ་ཟེར་ཡ་དེ་དངོས་གནས་ཧ་ལས་པ་སྐད་ཆ་དེ་རིན་ཐང་ཆེན་པོ་རེད། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལོ་ཆུང་བ་མང་པོ་ཅིག་ག་རེ་འདུག་ཟེར་ན་བྱེད་ཀྱི་མེད་ཡོང་གི་མ་རེད་ཟེར་ཡ་གི་བོད་པ་ནང་ལ་དེ་འདྲ་ཡོད་རེད། ད་དེ་གི་དཔེ་མི་སྲིད་ང་ཚོ་ལམ་ཁ་མང་པོ་ཞེ་པོ་ཅིག་བཀག་འགྲོ་གི་རེད་ད། ང་མི་ཡིན་པ་གཅིག་པ་རེད། ག་རེ་ཅིག་འཇོན་གི་མ་རེད་ཟེར། ཡིག་ཚད་ཅིག་བཏང་དགོས་ན་ངས་བཏང་གི་ཡིན་ཟེར། ངས་བྱེད་ཀྱི་ཡིན་ཟེར། དེ་འདྲའི་དགོས་ཀྱི་འདུག་ངས་བྱེད་ཀྱི་ཡིན་ཟེར་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ང་གི་འཇོན་གི་ཡོད་ཟེར་གྱི་ཡོད་ར། དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བོད་པ་གི་གཤིས་ཀ་ལ་བསྡད་ཡོད་རེད། ཕྱི་རྒྱལ་འདྲ་ཅིག་ནི་ང་ཚོ་ད་རྡ་རམ་ས་བསྡད་དེ་ཧ་གོ་གི་རེད། དཔེ་མཛོད་ནང་ལ་དབྱིན་ཇི་གི་དེ་འདྲ་བོད་ཡིག་སྦྱང་མཁན་དེ་འདྲ་ཡོང་གི་རེད། ཡིན་བོད་ཡིག་ཏོག་ཙམ་མ་གཏོགས་མ་ཤེས་ན་ངས་བོད་ཡིག་ཤེས་ཀྱི་ཡོད། ངས་བོད་སྐད་ཤེས་ཀྱི་ཡོད་ལ་ཁོ་ཚོ་འགྲོ་གི་རེད། ད་སྐད་ཆ་ཅིག་བཤད་ན་ད་བོད་ཡིག་ད་ཏོག་ཙམ་མ་གཏོགས་ཤེས་ཀྱི་མ་རེད། བོད་པ་འདྲ་ཅིག་ན་ག་ཚད་ཤེས་ཀྱི་ཡོད་ན་ཨང་ཤེས་ཀྱི་མེད་ཟེར། ག་ཚད་འཇོན་གྱི་ཡོད་ན་ཨང་འཇོན་གྱི་མེད་ཟེར། ད་ཤོད་ཀྱི་ནི་དེ་ཡ་རབས་བཟང་སྤྱོད་ཡིན་པའི་སྐད་ཆ་རེད། དེ་ཡིན་ན་ཡང་དེང་སང་དུས་ཚོད་ལ་དེ་འདྲ་རེད་མི་འདུག་དངོས་གནས་ང་འཇོན་གྱི་ཡོད་ཟེར། ང་བོད་པ་ཡིན་ཟེར། ང་ལོ་ཆུང་ཆུང་ཡིན། མ་འོངས་པ་ལ་བོད་ཀྱི་བདག་པོ་དེ་ཁོ་རང་གསུངས་པ་ནང་བཞིན་མ་འོངས་པ་ལ་སྲིད་སྐྱོང་གནང་མཁན་ཆགས། ག་རེ་ཟེར་དགོས་རེད། སྤྱི་འཐུས་གནང་མཁན་བཀའ་བློན་གནང་མཁན་རྣམ་པ་ཚོ་གི་ཕྱག་ལ་ཡོད་རེད། ད་ངས་ད་ལྟ་སྤུ་གུ་དེ་ཚོ་ལ་བོད་ཡིག་བོད་སྐད་བསླབ་དགོས་འདུག་ལབ་ཡ་རྒྱུ་མཚན་དེ་རེད། ད་ང་ཚོ་ལ་ད་ལྟ་སྐྱབས་ཀྱི་ཕ་མགོན་གྱི་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ད་དགུང་གྲངས་ག་ཚད་ལ་ཕེབས་བསྡད་འདུག་ད་ཁོང་ཐུགས་སངས་རྒྱས་ཡིན་ན་སྐུ་གཟུགས་དེ་མི་གི་གཟུགས་སུ་སླེབས་ཚར་དུས་ཉི་མ་གཅིག་མེད་པ་ཆགས་འགྲོ་གི་རེད། མ་འོངས་པ་ལ་ད་ལོ་ཆུང་བ་དེ་ཚོ་མ་གཏོགས་སུ་ཡོད་རེད། ད་དེ་ཚོ་སེམས་ཤུགས་མ་ཆག་པ་དངོས་གནས་ཁྱོད་རང་དཔེ་མི་སྲིད་སྐད་ཆ་དེ་ཡག་པོ་བཤད་སོང་། རྒྱབ་སྐྱོར་100%ཡོད། ཨ་ནི་ཁོ་ཚོ་གི་ལས་ཀ་བྱེད་དུས་རྣམ་པ་ཚོ་ཚང་མ་གི་རྒྱབ་སྐྱོར་གནང་དགོས། དཔེ་མི་སྲིད་གལ་ཆེན་པོ་རེད། ཁོ་ཚོ་ལ་གཅིག་ཁྱོད་ཚོ་འགྲིག་གི་མ་རེད། ཁྱོད་ཚོ་ལོ་ཆུང་ཆུང་རེད། གཅིག་འཇོན་གི་མ་རེད་ཟེར་ཡ་དེ་འདྲ་ཁྱོན་བཟོ་ཡ་མ། ཁོ་ཚོ་མི་རེ་རེ་ཡིན་ན་སེམས་ཤུགས་སྤར་གྱི་རེད་ཡ། སེམས་ཤུགས་སྤར་དགོས་རེད། ད་ང་ཚོ་སེམས་ཤུགས་དེ་ཆག་ཚར་ཉི་མ་ཚར་རེད། ད་དེ་བྱེད་དུས་ཁྱོད་རང་གི་དཔེ་མི་སྲིད་པ་གི་ཡག་པོ་ལབ་སོང་། མ་འོངས་པ་ལ་མུ་མཐུད་ནས་ཁྱོད་རང་གི་ཡིན་ནི་དེ་འདྲའི་ཕྱག་ལས་དེ་ཚོ་ཡག་པོ་གནང་རོགས་བྱས། དཔེ་མི་སྲིད་ད་ལྟ་ཡག་པོ་གནང་ཞིག་མི་ཉུང་ཉུང་ཡིན་བསམ་ནས་ཞེད་དགོས་མ་རེད། ཁྱོད་རང་ང་ཚོ་མི་འདུག་བསམ་ཡང་མང་རུ་མང་རུ་འགྲོ་གི་རེད། ཁྱོད་རང་ལས་ཀ་ཉི་མ་གཅིག་ལ་བྱས་ན་མི་10་མཐོང་གི་རེད། ཐེངས་མ་གཉིས་ལ་ལས་ཀ་ཡག་པོ་བྱས་ན་མི་100 200། ཨ་ནི་ལས་ཀ་མང་རུ་མང་རུ་མང་རུ་བྱས་དང་མེད་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ཚང་མ་ཧ་གོ་འགྲོ་གི་རེད། དེང་སང་དཔེ་མི་སྲིད་དྲ་རྒྱ་གི་དུས་རབས་དཔེ་ཡག་པོ་རེད་བ། དེ་བྱས་དུས་ནི་ཁྱོད་རང་གི་དཔེ་མི་སྲིད་སྐད་ཆ་ང་ཚོ་མ་འོངས་པ་ལ་བྱེད་དགོས་རེད་ཟེར་ཡ་དེ་གི་དངོས་གནས་ང་དཔེ་མི་སྲིད་དགའ་སོང་། ཨ་ནི་ཐུགས་རྗེ་ཆེ་ཟེར་ལབ་ཡ་དེ་སྐྱེས་ཡིན། དེ་ནས་ད་ལྟ་ཁོ་རང་གི་ཚོགས་ཁང་དེ་སྐོར་ལ་ད་ལྟ་སོང་ད་དཀའ་ངལ་གཅིག་པ་གཅིག་རྐྱང་རེད། ང་ཚོ་ཕར་བཤད་ན་ཚུར་བཤད་ན་གང་ལྟར་ག་རེ་ཡིན་ན་མིན་ན་ང་ཚོ་ད་གིན་དབང་པོ་ལགས་གསུངས་པ་ནང་བཞིན་ང་ཚོ་ད་ལྟའི་བདེ་སྡུག་ཞུ་ཡ་དེ་རྣམ་པ་ཚོ་ལ་ཅིག་ཐུགས་ཁུར་མེད་འཇོག་འདྲ་དང་རྒྱ་གར་དང་བལ་ཡུལ་འབྲུག་གསུམ་གཅིག་པུ་ལ་བོད་གཞུང་ལྟ་བསྡད་རྒྱུ་ཕྱི་རྒྱལ་ལ་ཡ་མེད་བཏང་དགོས་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ཡང་དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ང་ཚོ་བོད་པ་ཡིན་ནས་བཟུང་སྟེ་བོད་གཞུང་གི་གཟིགས་རྟོག་གནང་ཐུབ་པ་དེ་ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ད་ལྟ་ང་ཚོ་ཛ་དྲག་གི་གནས་སྟངས་ད་གིན་འགྲེལ་བཤད་ཞུས་པ་ནང་བཞིན་བོད་ནང་གི་ཛ་དྲག་གི་གནས་སྟངས་སུ་བོད་པ་དེ་ཚོ་ལ་བོད་ནང་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་དེ། ད་མི་གཅིག་གི་གཟུགས་པོ་ལ་ཆ་བཞག་ཡོད་ན་མཛུབ་གུ་ལ་ཏོག་ཙམ་གྱི་རྨ་ཆགས་བསྡད་ཡོད་ན། རྐང་པ་ལ་ཏོག་ཙམ་རྨ་ཆགས་བསྡད་ཡོད་ན། ད་ན་ཚ་གཅིག་པ་ན་བསྡད་ཡོད་རེད། ད་ཡིན་ན་ཡང་ང་ཚོ་གྲོད་ཁོག་ནང་ལོགས་ཀྱི་སྙིང་དང་མཆིན་པ་དང་ད་དེ་ཚོ་ལ་ཉེན་ཁ་ཆེན་པོ་ཡོད་ན་དང་པོ་ང་ཚོ་ག་རེ་ལ་བརྟག་དཔྱད་བྱེད་དགོས་རེད། ག་རེ་ལ་སྨན་བཅོས་བྱེད་དགོས་རེད། དང་པོ་སྙིང་དང་མཆིན་པ་དང་དེ་ཚོ་ཛ་དྲག་ཤོས་རེད་བ། ད་རྐང་པ་ཏོག་ཙམ་ན་གི་ཡོད་རེད། མཛུབ་གུ་ཏོག་ཙམ་རྨ་ཆགས་བསྡད་ཡོད་རེད། དེ་ཡིན་ན་དེ་ཚོ་གཡུག་བྱས་ནས། འོ་དེ་བྱས་ནས་ང་ཚོ་རྣམ་པ་ཚོར་ཚོགས་ཁང་དགོས་ཀྱི་ཡོད་པ་ཧ་གོ་གི་འདུག་ང་ཚོ་མཐོང་གི་འདུག་རྣམ་པ་ཚོ་དཀའ་ངལ་དེ་ཚང་མ་ཤེས་ཀྱི་འདུག་དེའི་ནང་ནས་ང་རང་འདྲ་ཅན་ད་གིན་སྐད་ཆ་དང་པོ་བཤད་དུས་ནས་སྤུ་གུ་དེ་ཚོ་ལ་བོད་ཡིག་བོད་སྐད་བསླབ་ཤོག་ལབ་དེ་ད་ག་རང་ཆགས་བསྡད་ཡོད་རེད། ད་ཆ་རྐྱེན་དང་པོ་དེ་ཚོགས་ཁང་མེད་ན་སྤུ་གུ་དེ་ཚོ་འཛོམས་ས་ཁོ་རང་མི་འདུག་བ། ཧ་གོ་གི་འདུག་དེ་ཡིན་ན་ད་དེ་ལས་ཛ་དྲག་པ་ག་རེ་ཆགས་པ་རེད་ཟེར། བོད་ནང་ལ་དཀའ་ངལ་འཕྲད་བསྡད་པ་རེད། མི་150་གྲངས་ཅིག་རང་ལུས་མེར་སྲེག་བཏང་ཚར་ད། དེ་ཕོ་གསར་མོ་གསར་ཁྱོད་རང་འདྲ་བོ་དེ་འདྲ་མང་ཆེ་བ་དེ་དེ་འདྲ་རེད། སློབ་སྦྱོང་ཡོད་མཁན་བསམ་བློ་ཡོད་མཁན། ཁོ་ཚོ་ཟ་རྒྱུ་འཐུང་རྒྱུ་མ་རག་ནང་ལོགས་ནང་བཟའ་ཚང་འཁྲུག་པ་ཤོར་ནས་རང་ལུས་མེར་སྲེག་བཏང་རྒྱུ་དེ་འདྲ་མ་རེད་ད། བོད་ལ་རང་བཙན་དགོས་ཀྱི་ཡོད། བོད་ལ་རང་དབང་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། རྒྱ་མིས་ང་ཚོ་ལ་ཡག་པོ་བྱེད་ཀྱི་མི་འདུག་ལབ་ནས་ད་ཉེ་ཆར་ཚེ་དབང་ནོར་བུ་ཟེར་ཕོ་གསར་རྫིག་པོ་དེ། གཞས་བཏང་མཁན་སྐད་གྲགས་ཆེན་པོ་བོད་པ་དེ་ག་འདྲ་བྱས་སོང་ད། ད་ཅིག་བྱས་ན་ཁྱོད་རང་གི་དེ་འདྲ་གཞས་བཏང་ས་མཐོང་ཡོད་ཀྱི་རེད། དེ་ཚོ་ཚང་མ་གི་དེ་འདྲ་དཀའ་ངལ་འཕྲད་དགོས་དེ་སོ་སོ་གཟུགས་པོ་མེ་སྲེག་བཏང་སའི་ལས་སླ་པོ་རེད་མི་འདུག་ང་ཚོ་ལག་པ་གཅིག་ཁྱུག་ཚིག་ན་ག་ཚད་ཚ་གི་འདུག་དེ་བྱས་ཏེ་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་ང་ཚོ་ད་ལྟ་དཔེ་དེ་རང་དབང་ལུང་པ་ནས་སླེབས་བསྡད་དེ་དཀའ་ངལ་མེད་ཅོག་འདྲ་ཅིག་ཆགས་ཡོད་རེད། ད་དཀའ་ངལ་ཟེར་དེ་ད་གིན་གསུངས་པ་ནང་བཞིན་ཐག་མེད་ཅོག་རེད། ག་དུས་ཡིན་ན་དགོས་དང་དགོས་རེད་བ། ཡིན་ན་ང་ཚོ་ད་ལྟ་ཞུ་ཡག་གཙོ་བོ་དེ་དབང་པོ་ལགས་གསུངས་པ་ནང་བཞིན་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ག་ནང་བཞིན་ཕྱི་སྲིད་ལས་ཁང་ལ་བསྐྱལ་ཏེ་ཕྱི་སྲིད་ལ་རྒྱ་ནག་དང་འབྲེལ་བ་བྱེད་ཁོ་ཚོ་བྱས་ན་རྒྱ་ནག་གི་བོད་ནང་ལ་ག་ཚོད་སྡུག་པོ་བཏང་གི་ཡོད་རེད། དེ་སྐད་ཆ་དེ་དང་པོ་བཤད་དགོས་དགོས་རེད་ང་ཚོ། འོ་དེ་བྱས་ནས་དེ་ཞུ་བ་ལ་ཡོང་ན་ཡིན་ད་ཡིན། རྣམ་པ་ཚོ་ལ་ད་ཚང་མ་གི་གཅིག་གི་མ་གནང་བ་དེ་འདྲ་རྩ་བ་ཉིད་བྱེད་གི་མ་རེད་བསམ་གི་འདུག་ད་དེ་བྱས་ཏེ་རྣམ་པ་ཚོ་ལས་གཞི་དེ་རྒྱ་ཆེན་པོ་རེད། ངང་རྒྱུད་རིང་པོ་དགོས་ཀྱི་ཡོད་རེད། ད་གིན་གོང་དུ་ཕྱག་ལས་གནང་མཁན་དེ་ཚོ་གསུངས་སོང་། མུ་མཐུད་ནས་ཀྱི་ང་ཚོ་ག་རེ་ཟེར་དགོས་རེད། ལས་ཀ་མང་པོ་བྱས་ཡིན་གསུངས་སོང་བ། སེམས་ཤུགས་མ་ཆག་ཚུལ་ནས་མུ་མཐུད་ནས་བྱས་པ་ཡིན་ན་ཡོང་གི་རེད། གང་ཡིན་ཟེར་ན་ག་ས་ག་ལ་ཡོང་གི་འདུག་ང་ཚོ་བོད་པ་གཅིག་པ་གཅིག་རྐྱང་རེད། ཨ་ནི་དཔེ་མཚོན་ནིའུ་ཡོག་དང་ཀྲོ་རན་ཊོ་དེ་ཚོ་ལ་བཞག་ན་འགྲིག་གི་རེད། བོད་པ་མང་པོ་ཡོད་ས་རེད་དེ། གང་ལྟར་ཁོ་ཚོ་དཀའ་ལས་མང་པོ་ཅིག་རྒྱག་ཡོད་རེད་མ་གཏོགས་ད་ག་ཚོད་མི་མང་པོ་ཡོད་པ་ཙམ་གྱིས་འགྲིག་གི་མ་རེད་ད། བོད་རིགས་ཚོགས་པ་རྒྱུན་ལས་རིམ་པ་གི་དཔེ་ད་སྡུག་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཀྱིན་ད་གང་ལྟར་ཁོ་ཚོ་ཚོགས་ཁང་དེ་འདྲ་ཡག་པོ་ཆགས་བསྡད་ཡོད་རེད། མ་འོངས་པར་ད་རེས་ཁོང་གིས་གསུངས་པ་ནང་བཞིན་རེད། འདི་ན་དང་པོ་རང་བཙན་ལ་དེ་དངུལ་སྤྲད་མཁན་མི་ཁ་ཤས་མ་གཏོགས་ཡོད་མ་རེད་ལབ་སོང་། ད་མི་500་600་སྐད་ཆ་བཤད་གི་འདུག་ཧ་ལས་པ་ཡག་པོ་རེད། དེ་ག་ནང་བཞིན་འཚོ་བ་ཡར་རྒྱས་འགྲོ་གི་ཡོད་རེད། མི་འབོར་འཕེལ་རྒྱས་ཡོང་གི་ཡོད་རེད། ཡོང་བ་ནང་བཞིན་གྱི་ང་ཚོར་ཚོགས་ཁང་དེ་ཚོ་མ་འོངས་པར་ཏན་ཏན་ཡོང་གི་རེད་བསམ་གི་འདུག་རེད་བ། དེ་བྱས་ནས་རྣམ་པ་ཚོ་སེམས་ཤུགས་མ་ཆག་རོགས་བྱེད་ཟེར་ནས་ང་ཚོ་སྐད་ཆ་བཤད་སྟངས་ཏོག་ཙམ་འགྲིག་མ་འགྲིག་ཡོད་པ་ཡིན་ན་དེ་ལ་ཅིག་རྣམ་པ་ཚོ་གིས་ནི་ག་རེ་ཟེར་དགོས་རེད། དགོངས་བཞེས་གནང་བྱས་ནས་ད་གང་ལྟར་ང་ཚོ་ཕུ་རུབ་བ་རུབ་བྱས་ནས་ཚང་མ་གིས་ནི་ཡག་པོ་ཅིག་ཆགས་ཡ་དེ་ལ་དེ་ཤུགས་རྒྱག་རོགས་བྱེད་ཟེར་ཞུ་བ་ཡིན། ཐུགས་རྗེ་གནང་།